ལྷན་རྒྱས་ཚོ་སྐུ་ཁམས་བཟང་། ཁྱེད་རང་ཚོའི་གྲོགས་མོ་འདི་གཡང་འཛོམས་ཡིན། སླར་ཡང་རྣམ་ལྷན་རྒྱས་ཚོ་ཞལ་མཇལ་བྱུང་བ་དགའ་སྤྲོ་ཆེ། ད་ད་ལྟ་ང་ཡོད་སའི་ས་འདི་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་ནང་ལོགས་ལ་ཡ་རྟེན་གཞི་བྱས་ཡོད་པའི་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཆོས་རའི་ནང་ལོགས་ལ་ཡ་ཡོད། ཉིམ་ཚ་པོ་ཞེ་དྲག་འདུག་བྱས་ཙང་དེ་ཡ་གྲིབ་ནག་ཞིག་བསལ་བྱས་བསྡད་ཡོད། ད་གནས་བཟང་པོ་དེ་ཡ་སླེབས་པའི་གོ་སྐབས་དེ་དང་བསྟུན་བྱས་ངས་རྣམ་པ་ལྷན་རྒྱས་ཚོ་ཡ་ཨ་ནི་བོད་དགའ་ལྡན་དང་འབྲེལ་བ་ཡོད་པའི་གི་ལོ་རྒྱུས་ཁ་ཤས་ཤིག་མཉམ་སྤྱོད་ཞུ་འདོད་བྱུང་། ཨ་ནི་ད་བོད་དགའ་ལྡན་འདི་ནས་ལས་ད་དགའ་ལྡན་དགོན་པའི་མཚན་ཆ་ཚང་ལ་ཡ་ཨ་ནི་གྲོགས་རིའུ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཞེས་འབོད་སྲོལ་ཡོད་རེད། ཨ་ནི་དགའ་ལྡན་དགོན་པ་འདི་ད་ང་ཚོ་གྲུབ་མཐའ་མང་པོ་ཡོད་པའི་ནང་ལོགས་ནས་རིའུ་དགེ་ལུགས་པའི་དགོན་སྡེ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་རེད། ཨ་ནི་བོད་དགའ་ལྡན་ཆགས་ས་འདི་ལྷ་ས་གྲོང་ཁྱེར་གྱི་ཤར་ཕྱོགས་ནས་སྤྱི་ལེ་40་ལྷག་ཙམ་ལ་ཡ་ཨ་ནི་སྟག་རྩེ་རྫོང་ཁོངས་ནང་ལོགས་ལ་ཡ་གྲོགས་རིའུ་ཆེ་ཟེར་ས་ཆ་ཅིག་ཡོད་རེད། འོ་དེའི་སྒང་ལ་ཡ་ཆགས་བསྡད་ཡོད་རེད། ང་ཚོ་དགའ་ལྡན་དགོན་པ་འདི་ཕྱག་བཏབ་གནང་མཁན་འདི་ཨ་ནི་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་བྱས། ཁོང་གིས་རབ་བྱུང་བདུན་པ་ས་གླང་ལོའི་སྤྱི་ལོ་1409འི་ལོ་ལ་ཡ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་གྲོལ་བ་དང་གནས་དེ་ཡ་ཕེབས་བྱས་གཟིགས་དུས་ཙམ་པ་གནས་འདི་བཤད་སྒྲུབ་འཆད་ཉན་ཕེབས་སའི་གི་གནས་ཁྱད་དུ་འཕགས་པ་ཅིག་ལ་ཡ་གཟིགས་གནང་བ་རེད། ཁོང་གིས་ད་དེའི་རྗེས་ལ་ཡ་རྒྱལ་ཚབ་དར་མ་རིན་ཆེན་དང་ཨ་ནི་འདུལ་འཛིན་གྲགས་པ་རྒྱལ་མཚན་རྣམ་གཉིས་ནས་དགེ་འདུན་པ་500་ཙམ་བྱས། ཨ་ནི་ད་ས་ཆ་འདིའི་གཡས་གཡོན་ལ་ཡོད་པའི་སེར་སྐྱ་མི་མང་འདི་གས་དང་ཨ་ནི་ཚང་མས་མཉམ་རུབ་བྱས་རྗེས་ཨ་ནི་གནས་དེ་ཡ་གྲྭ་ཤག་70་ཙམ་ཞིག་བསྐྲུན་གནང་བ་རེད། ཨ་ནི་དེའི་རྗེས་ལ་ཡ་སྤྱི་ལོ་1420་ཐམ་པའི་ལོ་ལ་ཡ་ཨ་ནི་རྒྱལ་ཚབ་དར་མ་རིན་ཆེན་མཆོག་དང་ཨ་ནི་འདུལ་འཛིན་གྲགས་པ་རྒྱལ་མཚན་ཁོང་རྣམ་པ་གཉིས་ནས་ད་རྗེ་རིན་པོ་ཆེའི་སྐུ་གདུང་དེ་ད་ནང་རྟེན་གཙོ་བོ་ལ་ཡ་བཞག་རྗེས་ཨ་ནི་གསེར་གདུང་ཁང་ཅིག་བཞེངས་གནང་། ཨ་ནི་དགོན་པ་ཡ་ཚོགས་ཆེན་འདུ་ཁང་ཅིག་དང་དགོན་སྡེ་གཉིས་ཤར་རྩེ་དང་བྱང་རྩེ་བྱས། ཨ་ནི་ད་ཁམས་ཚན་23་བཅས་ཨ་འདྲས་བསྐྲུན་གནང་ཡོད་རེད། དེ་མ་ཟད་ཨ་ནི་དགོན་སྡེའི་རི་འདབས་ལ་ཡ་ཨ་ནི་ག་རེ་བསྐྲུན་གནང་བ་རེད་ཟེར་ན་ད་ཡངས་པ་ཅན་ལི་མ་ལྷ་ཁང་། བླ་མ་ལྷ་ཁང་། ཁྲི་ཐོག་ཁང་། ལྔ་མཆོད་ཁང་། ཨ་ནི་བྱང་རྩེ་གཟིམ་ཁང་། པར་ཁང་ཟེར་ཨ་འདྲས་བསྐྲུན་གནང་ཡོད་རེད། ད་དགའ་ལྡན་དགོན་པའི་འདུ་ཁང་དང་ལྷ་ཁང་ནང་ལོགས་ལ་ཡ་ད་སྐུ་གསུང་ཐུགས་རྟེན་གྱི་གཙོ་བོ་དེ་ག་རེ་རེད་ཟེར་ན་གསེར་ཟངས་ལས་གྲུབ་པའི་རྗེ་ཙོང་ཁ་པའི་ཨ་ནི་སྐུ་བརྙན་ཆེ་བ་ཅིག་དང་ཨ་ནི་བྱམས་པའི་གསེར་སྐུ་ཨ་འདྲས་ཡོད་རེད། ད་སྤྱི་ལོ་1721་ལོ་ལ་ཡ་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཨ་ནི་དགའ་ལྡན་ཁྲི་ཐོག་པ་བྱམས་པ་ཆོས་གྲགས་མཆོག་སྐུ་འཛུགས་མཛད་རྗེས་ཨ་ནི་ད་གསེར་གདུང་དེ་ག་ལ་ཡ་ཉམས་གསོ་སྔར་ལས་ལྷག་པ་གནང་ཡོད་རེད། ཡིན་པ་ཡིན་ནའི་ལས་ད་སྤྱི་ལོ་1969འི་ལོ་ལ་ཡ་ཨ་ནི་རྒྱ་ནག་གི་ཨ་ནི་རིག་གནས་གསར་བརྗེ་འགོ་བཙུགས་རྗེས་ད་ང་ཚོའི་དགོན་པ་ལ་ཡ་ཨ་ནི་གཏོར་སྐྱོན་ཤུགས་ཆེན་པོ་བཏང་བ་རེད། དེའི་རྗེས་སྤྱི་ལོ་1979འི་ལོ་ལ་ཡ་ཨ་ནི་ང་ཚོའི་དགོན་པ་དེ་བསྐྱར་གསོ་བྱེད་ཡ་དང་སླར་གསོ་བྱེད་ཡ་འགོ་བཙུགས་རྗེས་ད་ད་ལྟའི་ཆར་བཤད་པ་ཡིན་ན་ཨ་ནི་རྒྱལ་ཁབ་ཕྱི་ནང་ག་ས་ག་ལ་ཡོད་པའི་དད་ལྡན་མང་ཚོགས་ཚོས་མཆོད་མཇལ་ཞུ་ས་དང་ཡུལ་སྐོར་སྤྲོ་འཆམ་ཕེབས་སའི་ཨ་འདྲའི་གནས་ཁྱད་དུ་འཕགས་པ་ཆགས་བསྡད་ཡོད་རེད། བོད་དགའ་ལྡན་དང་འབྲེལ་བའི་ལོ་རྒྱུས་ཐུང་ཐུང་འདི་མཉམ་སྤྱོད་ཞུ་མཚམས་ད་བཞག་གི་ཡིན། ང་རང་ཚོ་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་དགའ་ལྡན་དགོན་པའི་ཅིག་མཇལ་གནང་དང་དེ་ཆོས་ར། ང་རང་ཚོ་རྗེས་མའི་ལེ་ཚན་ནང་ལོགས་ལ་ཡ་ཡང་བསྐྱར་སྒོ་ནས་མཇལ་ཡོང་།